ལྷན་རྒྱས་ཁམས་བཟང་། ནི་ང་རང་ཚོའི་སྣུམ་གྱི་སི་པན་དེ་ཡིན་ན་ཁ་ལག་མང་པོ་ཅིག་ནང་ལ་ཡར་བླུག་ཡག་འདུག་ག་ཞུས་ཙང་དེ་རིང་ངས་སྣུམ་གྱི་སི་པན་དེ་འདྲས་ཤིག་བཟོས་བཞག་ཡོད། བཟོ་སྟངས་འདི་ན་ང་རང་ཚོ་མཉམ་པོ་ཅིག་གཟིགས་ག་ཐད། ནི་ངས་རྒྱུ་ཆ་དེ་འདྲས་གྲ་སྒྲིག་བྱས་བཞག་ཡོད། ནི་སོ་ནག་པན་ཚོང་དང་ཤ་ཡས་དེ་རག་མ་བྱུང་། ལྷན་རྒྱས་ལ་ཡོད་ན་མཉམ་པོ་བླུག་གནང་ན་ཡག་པོ་ཡོད་རེད། སི་པན་དེ་ཡིན་ན་ཤོག་པ་དེ་ཁེ་500་དང་ཞིབ་པ་དེ་ཁེ་300་ཅིག་གྲ་སྒྲིག་བྱས་བཞག་ཡོད། དེ་ནས་ང་རང་ཚོའི་སྨན་སྣ་སྐམ་པོ་དེ་གས་ལ་ཡ་ཐལ་ལ་འོ་སི་འདུག་ག་ལ། ཨ་ནི་ཆུ་བཤལ་ཞིག་བཏང་ན། ཆུ་བཤལ་བཏང་ཚར་སོང་ན་ནི་ཚུར་བཏོན་གནང་བྱས་ཆུ་དེ་ཟིར་བྱས་བཞག་ན་ད་ག་རེད་ལ། དེ་ནས་སྣུམ་དེ་ཚ་པོ་བཟོས་ན་སྣུམ་དེ་པད་ཁང་སྣུམ་དེ་ཡག་ཤོས་རེད་ཤག་ལ། སྣུམ་དེ་དུ་བ་འོ་འདྲ་རེ་ཞིག་བརྒྱབ་སོང་ན་ནི་མེ་དེ་བཀག་ན་ལས་སུ་གྲང་རུ་བཏང་དགོས་རེད་ལ། དེ་འདྲའི་དུ་བ་ཞེ་དྲག་མེད་པར་ཆགས་ཚར་སོང་ན་ནི་གཞི་ནས་སྨན་སྣ་དེ་གས་བླུགས་ན་ག་ལེ་ག་ལེ་བླུགས་ན་མ་གཞི་གདོང་ལ་འཐོར་ཡག་ཉེན་ཁ་ཡོད་རེད། ཨ་ནི་སྨན་སྣ་དེ་གས་གང་ག་བླུགས་ཚར་སོང་ན་ནི་མེ་ཆུང་ཤོས་དེ་ག་བཞག་བྱས་ག་ལེ་སྐྲག་བྱས་བཞག་ན། ཨ་ནི་སྨན་སྣ་དེ་གས་གང་ག་ལོག་ཚུར་སྐམ་པོ་རེ་ཞིག་ཆགས་ཚར་དང་བཏོན་ན་འགྲིག་གོ་ལ། བལ་ནག་རྐྱང་བཟོས་བྱས་བཞག་ན་ཡང་སྣུམ་དེ་ལ་ཡ་ཚིག་དྲི་ག་ནི་བཟོ་བྱེད་ཀྱི། ནི་ང་རང་ཚོའི་སི་པན་ནང་དེ་ཚྭ་ཐུར་མ་གང་ཅིག་བླུགས་ན། དེ་ནས་ཏིལ་འབར་གང་ཙམ་ཞིག་བླུགས་པ་ཡིན། དེ་གས་ཏྲེ་ཏྲེ་ཡག་པོ་ཞིག་བཏང་ན། དེ་ནས་སྣུམ་བཙགས་བྱས་ཚྭ་མགྱོགས་གྲང་མོ་དེ་འདྲའི་ལས་ཙམ་ཞིག་བླུགས་ན་ནི་དཀྲུག་དཀྲུག་ཡག་པོ་ཞིག་བཏང་ན། སྣུམ་དེ་ཚ་རུ་ལས་ཙམ་ཞིག་བཏང་ན་བྱས། ནི་སི་པན་ནང་དེ་ཨ་ལས་ཐེངས་མ་གཉིས་ལ་བགོས་བྱས་བླུགས་རྒྱུ་རེད་ཤག་སྔོན་ལ་ཡ་སྐྱོགས་དོ་ཙམ་ཞིག་བླུགས། དཀྲུག་དཀྲུག་ཡག་པོ་ཞིག་བཏང་ན། དེ་ནས་སྣུམ་ཐེངས་གཉིས་པ་དེ་བླུགས་དུས་ཙམ་པ་ཨ་ནི་སི་པན་མང་ཉུང་བལྟས་བྱས་སྣུམ་དེ་བླུགས་གནང་རྒྱུ་རེད་ཤག་ལ། དེ་ནས་དཀྲུག་དཀྲུག་ཡག་པོ་ཞིག་བཏང་ན། རྐུབ་སྟོན་དེ་ཨ་རག་དཀར་པོ་དེ་འདྲའི་ཐུར་མ་གང་ཞིག་བླུགས་ན། བྲོ་བ་ཡག་ག་ཆགས་པ་མ་ཟད་དེ་འཕྲོ་བརླག་མ་འགྲོ་ཡ་ཕན་ཐོགས་ཡོད་རེད། ཨ་ནི་འགྱིག་ཤོག་དེ་གཡོགས་བྱས་ཨ་ནི་བཞག་བཞག་ན་འགྲིག་གི་རེད། ཨ་ནི་ངས་འགྱིག་ཤོག་གཡོགས་བྱས་ཞག་པོ་གཅིག་བཞག་བཞག་པ་ཡིན། ཨ་ནི་སི་པན་དེ་ཡག་པོ་ཞིག་ཆགས་བཞག་ལ། ཨ་ནི་ལྷན་རྒྱས་དུས་ཚོད་ཡོད་ན་འོ་དེ་འདྲ་ཞིག་བཟོས་ན་ད། བྲོ་བ་ཡིན་ནའི་རེད། ཚོས་གཞི་ཡིན་ནའི་རེད། ཡག་པོ་ཞིག་ཆགས་བཞག་དེ་རིང་སྣུམ་གྱི་སི་པན་བཟོ་སྟངས་དེ་མཉམ་སྤྱོད་ཞུ།